འཛམ་གླིང་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་ད་ལྟ་ཞོགས་ཀའི་ཆུ་ཚོད་4་པ་རེད། ད་ཆུ་ཚོད་4་པ་ལ་ཡར་ལངས་བྱས། ཡང་འདི་བརྙན་ཐུང་འདི་ག་རེ་ཟ། དྲ་སྒམ་ནང་ལ་མ་བཅུག་པ་ཡིན་ན། ཨ་ནི་ད་ལྟ་དེ་སོང་ཙང་མི་ཚང་མས་འདི་ཝའི་ཕའི་བེད་སྤྱོད་བྱེད་ཡ་འགོ་བཙུགས་ཀྱི་རེད་པ། ཁོང་ཚོས་མི་མང་པོས་ཝའི་ཕའི་བེད་སྤྱོད་བྱེད་ཡ་འགོ་བཙུགས་པ་ཡིན་ན། འདི་ཝའི་ཕའི་འདི་གི་ནུས་ཤུགས་ཆུང་དུ་འགྲོ་གི་ཡོད་པ་འདྲ། མཚམས་མཚམས་འདི་འདྲའི་བརྙན་ཐུང་འདི་འདྲ་ཡར་བཅུག་ཡ་ལ་ཉི་མ་གཉིས་ལྔ་འགོར་གི་འདུག་ཕལ་ཆེར་ད་མི་མང་པོས་ཝའི་ཕའི་བེད་སྤྱོད་བྱས་ཙང་ཁོ་བགོ་བཤའ་ཐེབས་འགྲོ་གི་ཡོད་ས་རེད། ཁོའི་ནུས་པ་འདི་བགོ་བཤའ་ཐེབས་འགྲོ་གི་ཡོད་ས་རེད། འདི་འདྲ་ཡིན་པ་ཡིན་ས་རེད། དེ་ནས་ད་ད་ང་རང་ཚོ་འབྲོག་པ་དང་ཞིང་པ་མང་ཆེ་བ་མི་ཕལ་པ་ཕལ་ཆེ་བ་ད་འདི་རེད་བ། འབྲོག་པ་དང་ཞིང་པ་རེད་བ། ཨ་ནི་བཀའ་མོལ་གནང་པའི་སྐབས་ལ་བཀའ་མོལ་གནང་མཁས་པོ་མེད་པ། ཁོ་ཁ་རི་ཁ་ཐུག་གསུང་མཁན་མང་ཆེ་བ་ང་རང་ཡང་དེ་རང་ཡིན། མི་ཕལ་ཆེ་བ་བཀའ་མོལ་འདི་ཁ་རི་ཁ་ཐུག་གསུང་མཁན་དེ་འདྲ་རེད། ད་སྐུ་དྲག་དང་ཨ་ནི་ག་རེ་ཞུ་དགོས་རེད། སྐུ་དྲག་དང་ཚོང་པ་དེ་ཚོས་ཨ་ནི་བཀའ་མོལ་གནང་ཏོག་ཙམ་མཁས་པ། ང་ཚོ་ལས་མཁས་པ་ཡོད་རེད། ད་ང་རང་ཚོ་བཀའ་མོལ་གནང་པའི་སྐབས་ལ། བཀའ་མོལ་གནང་པའི་སྐབས་ལ་བཀའ་མོལ་གནང་ཡག་གི་རྩལ་འདི་ཏོག་ཙམ་སྦྱང་དགོས་ཀྱི་ཡོད་ས་རེད། ང་ཡང་དེ་བཞིན་ཡིན། བཀའ་མོལ་གནང་ཡག་གི་རྩལ་འདི་ཏོག་ཙམ་ཅིག་སྦྱང་དགོས་ཀྱི་ཡོད་ས་རེད། ད་འདི་དཔེ་མཚོན་བཟོ་འདྲ་པོ་ཅིག་ལ། ངས་ད་ལྟ་ཊོམ་སོ་ཡེར། ཊོམ་སོ་ཡེར་ཁྱེད་རང་ཚོ་ཕལ་ཆེ་བས་གསན་མྱོང་ཡོད་ཀྱི་རེད། ཊོམ་སོ་ཡེར། ད་ཊོམ་སོ་ཡེར་ཟེར་ཡག་གི་སྒྲུང་དེ་ཨ་མི་རི་ཀའི་རྩོམ་པ་པོ་མཱག་ཊོན་གྱིས་བྲིས་པ་རེད། མཱག་ཊོན་གྱིས། ཁོ་རང་གིས་སྒྲུང་བྲིས་པའི་སྐབས་ལ། ཁོ་རང་ཆུང་ཆུང་ཡིན་པའི་སྐབས་ལ། ཁོ་རང་ལ་ཚོར་སྣང་ག་རེ་བྱུང་བ་དེ་སྒྲུང་གི་ནང་ལ་བྲིས། ཁོ་རང་གི་ཚོར་སྣང་དེ་ཚོ་སོ་སོའི་སེམས་ལ་ཉེ་པོ་ཡོད་པའི་གནས་ཚུལ་དེ་ཚོ་ཁོ་རང་གི་སྒྲུང་ལ། ཁོ་རང་ལ་དངོས་སུ་བྱུང་བའི་གནས་ཚུལ་དེ་ཚོ་ཨ་ནི་ཁོ་རང་ལ་ཁོ་རང་གི་སྒྲུང་གི་ནང་ལ་དེ་འདྲའི་འགྲེལ་བཤད་བརྒྱབ་ཡོད་པ་འདྲ། ད་དེ་སོ་སོའི་སེམས་ལ་ཉེ་པོ་ཡོད་ན། ཅིག་ཁྱེད་རང་ལ་ཉམས་མྱོང་ཡོད་ན་ཁྱེད་རང་འདིའི་འགྲེལ་བཤད་བརྒྱབ་པའི་སྐབས་ལ་གསལ་ཞིང་དག་པ་ཁྱེད་རང་གིས་འགྲེལ་བཤད་སྐྱོན་ཐུབ་ཀྱི་རེད་པ། དེ་ནས་ད་ང་ཚོ་བཀའ་མོལ་གནང་པའི་སྐབས་ལ་ད་ང་ཚོ་མི་དཀྱུས་མ་ཕན་ཚུན་སྐད་ཆ་བཤད་པའི་སྐབས་ལ་ཞེ་ས་ཞུ་རེས་ཡོད་མ་རེད། ཨ་ནི་ཞེ་ས་ཞུས་པ་ཡིན་ན་ཡང་སྐད་ཆ་དེ་ཏོག་ཙམ་ཅིག་བཟོ་ལྟ་བཟོས་ནས། ཅིག་མི་གཞན་དག་གི་སེམས་ལ་ཟུག་པོ། མི་གཞན་དག་གིས་ཁྱེད་རང་ལ། ཁྱེད་རང་གི་བསམ་ཚུལ་ལ་མོས་མཐུན་བྱེད་འོས་པ་ཅིག་མོས་མཐུན་བྱེད་འོས་པ། ཁོ་རང་ཚོའི་བསམ་ཚུལ་འདི་ལ་ཁྱེད་རང་གི་བསམ་ཚུལ་ལ་ཁོང་ཚོས་མོས་མཐུན་བྱེད་འོས་པ་ཅིག་བཟོ་དགོས་ཀྱི་ཡོད་རེད། འདི་ལ་ད་བཀའ་མོལ་གནང་ཡག་གི་རྩལ་ཞུ་དགོས་རེད་པ། ད་དེ་ངས་དེ་དམིགས་ཡུལ་གཙོ་བོ་དེ་ག་རེ་ཡིན་ཟེར་ན། ད་ལྟ་བོད་སྐད་སྦྱང་མཁན་ད་ད་ལྟ་འཛམ་བུ་གླིང་གང་ས་ལ་ཡོད་རེད། ད་ལྟ་ངས་དེ་འཛིན་གྲྭ་ལ་ཕེབས་མཁན་འཛམ་བུ་གླིང་ས་ཆ་ག་ས་ག་ལ་ཡོད་རེད། ཁོ་རང་ཚོ་བོད་སྐད་གསན་ཡག་གི་གོ་སྐབས་རག་གི་ཡོད་མ་རེད་ཡ། བོད་པ་ཁ་ཤས་གཡས་གཡོན་ལ་བོད་པ་རྩ་བ་ནས་མེད་པ་བོད་སྐད་རྒྱབ་ས་མེད་མཁན་ས་ཆ་དེ་འདྲས་ལ་ཡང་ཡོད་རེད། ཨ་ནི་ཁོང་ཚོ་ལ་ཡང་དེ་འདྲས་ བོད་སྐད་གསན་ཡག་གི་གོ་སྐབས་རག་པའི་རེ་བ་ཞུས་བྱས། ཨ་ནི་ངས་དེ་བོད་སྐད་ཐོག་ལ་བཀའ་མོལ་ཞུ་གི་ཡོད། ད་ཡང་བཀའ་མོལ་ཞུས་པའི་སྐབས་ལ་ད་གཅིག་གི་གང་བྱུང་མང་བྱུང་ཞུས་ན་འགྲིག་གི་ཡོད་མ་རེད། རེད་པ། དེ་ནས་ད་བོད་སྐད་དང་འབྲེལ་བ་ཡོད་པའི་བོད་པའི་ལུགས་སྲོལ། བོད་སྐད། ཨ་ནི་ད་སང་ཉིན་གནངས་ཉིན་ད་ལྟ་ཡི་གེ་བྲིས་ཡ་དང་ཀློག་ཡ་སྦྱང་གནང་མཁན་ཚོ་ལ་ཨ་ནི་ག་ལེ་ག་ལེ་དཔེ་ཆ་ཀློག་ཡ་དེ་འདྲའི་ངོ་སྤྲོད་ཞུ་གི་ཡིན། ངོ་སྤྲོད་ཞུས་བྱས་ཨ་ནི་དེ་ག་རེ་ཟ་འགྲེལ་བཤད་རྒྱབ་ཡ་དེ་འདྲ་ད་གོ་རིམ་བསྒྲིགས་བྱས་བཞག་བཞག་ཡོད། ད་དེ་རིང་ང་དེ་མཱག་ཊུ་ཝེན་གྱི་ལོ་རྒྱུས་བཤད་ཡ་ཡིན། ད་མཱག་ཊུ་ཝེན་འདི་ག་རེ་ཟ་ཊོམ་སོ་ཡེར། དགོངས་དག་ཊོམ་སོ་ཡེར་གྱི་སྒྲུང་མདོར་བསྡུས་ཅིག་བཤད་ཡ་འཆར་གཞི་ཡོད། ཊོམ་སོ་ཡེར་ཟེར་མཁན་སྒྲུང་དེ་མཱག་ཊུ་ཝེན་གྱིས་བྲིས་པ་རེད། ད་འདི་ཁོ་རང་ལ་མྱོང་ཚོར་བྱུང་བ། ཁོ་རང་ཆུང་ཆུང་ཡིན་པའི་སྐབས་ལ་མི་མང་ཚོའི་གནས་སྟངས་ག་འདྲས་ཡོད་མེད་དེ་ཚོ་གསལ་ཞིང་དག་པ་འགྲེལ་བཤད་བསྐྱོན་ཡོད་རེད། དེ་ནས་ད་ཁོ་རང་གི་སྒྲུང་འདིའི་ནང་ལ་ད་ལྟ་ཆ་ཤས་འདིའི་ནང་ལ་སྒྲུང་འདིའི་སྙིང་དོན་འདི་ཕལ་ཆེར་འདི་འདྲ་ཡིན་པ་འདྲ། ཁྱེད་རང་གི་བཀའ་མོལ་གནང་སྟངས་ཡག་པོ་ཡོད་ན། ཕར་ཕྱོགས་ཀྱི་མི་ཁྱེད་རང་ལ་གསན་མཁན་གྱི་མི་དེའི་བསམ་ཚུལ་ལ་འགྱུར་བ་གཏང་ཐུབ་ཀྱི་རེད་གསུང་ཡ་ཡིན་པ་འདྲ། སྙིང་དོན་འདི་དེ་འདྲ་ཡིན་པ་འདྲ། ད་ང་འདི་ནས་ཊོམ་སོ་ཡེར་གྱི་སྒྲུང་གི་ཆ་ཤས་གཅིག་ནས་བཤད་ཡ་འཆར་གཞི་ཡོད། དེ་ནས་ད་ཨ་ནི་གཟའ་འདི་རེད་གཟའ། གཟའ་སྤེན་པ་རེད་གཟའ། དེ་ཉིན་མོ་དེ་ལ་གཟའ་སྤེན་པ་རེད་གཟའ། གཟའ་སྤེན་པའི་དགོང་དག་ད་ཁོ་རང་ཊོམ་སོ་ཡེར་ཉལ་བའི་སྐབས་ལ། ད་སང་ཉིན་གཟའ་ཉི་མ་རེད་པ། གུང་སེང་རེད་པ། དེ་ནས་ད་ཁོ་རང་གུང་སེང་ལ་སྐྱིད་པོ་བཏང་ཡག་གི་རེ་བ་ཆེན་པོ་བྱས་བྱས་ཨ་ནི་ཁོ་རང་ཉལ་སའི་ནང་ལ་ཉལ་བ་རེད་ས། ཉལ་བྱས་ཨ་ནི་ཊོམ་ཁོ་རང་གི་པཱ་ལགས་ཨ་མ་ལགས་ཡོད་མ་རེད་ས། སྔོན་མ་ནས་གྲོངས་ཚར་བ་རེད་ས། ཊོམ་ཁོ་རང་གི་ཨ་ནེ་ནང་ལ་བསྡད་ཀྱི་ཡོད་རེད་ས། ཨ་ནེ་ནང་ལ་བསྡད། ཨ་ནེ་ལ་བུ་གཅིག་ཡོད་རེད་ས། བུ་དེ་ཡང་སྤྱོད་ལམ་ཡག་པོ་བྱས་སྒྲིག་ལམ་ཡག་པོ། ཡང་ཊོམ་སོ་ཡེར་དེ་རྩུབ་པོ་ཡོད་རེད་ས། ཨ་ནི་ག་རེ་ས། ད་ལྟ་ཨ་ནེ་འདི་གི་བུས་ཨ་ནེ་ལ་ཨ་ནི་ཊོམ་གྱིས་ནོར་འཁྲུལ་འདི་འདྲས་འདི་འདྲས་བྱས་སོང་ཟེར་ནས་ཡར་སྲི་བསྐྱལ་བ་རེད་ས། སྲི་བསྐྱལ། སྲི་བསྐྱལ་བྱས་ཨ་ནི་སྲི་བསྐྱལ་བ་རེད་ས། དེ་ནས་ད་སང་ཉིན་ཞོགས་ཀས་ཊོམ་ཡར་ལངས་དུས་ད་ཁོ་རང་ད་གཟའ་ཉི་མ་རེད། ཨ་ནི་ག་རེ་ཟ་གཟའ་ཉི་མ་རེད། ཨ་ནི་གཟའ་ཉི་མ་དེ་ལ་ཨ་ནི་ཉི་མ་གསལ་ཐིང་ངེ་ཤར་བསྡད་ཡོད་རེད་ས། ཉི་མ་གསལ་ཐིང་ངེ་ཤར་བསྡད་ཡོད་རེད་ས། ད་ཁོ་རང་དེ་ཕ་གི་ལ་ད་ཉ་ཟིན་ག་འགྲོ་དགོས་བསམ། སྤུ་གུ་དེ་ཚོ་མཉམ་དུ་ཉ་ཟིན་ག་འགྲོ་དགོས་བསམ། ཁོ་རང་འཆར་གཞི་དེ་འདྲས་ཅིག་སྒྲིག་བྱས་བསྡད་ཡོད་རེད་ས། ཨ་ནི་ཊོམ་གྱི་ཨ་ནེ། ད་ཁྱེད་རང་གི་དེ་ཁ་སང་སློབ་གྲྭ་ལ་ནོར་མ་ངས་བྱས་འདུག་ད་དེ་རིང་ཁྱེད་རང་ལ་ཉེས་པའི་ཚོད་དེ་ལ་ཁྱེད་རང་སྐ་རགས་བཏང་བཅུག་གི་ཡིན་གསུངས་པ་རེད་ས། སྐ་རགས་བཏང་ཟེར་ན། སྐ་རགས་བཏང་ཟེར་ན་to whitewash། ད་ཁོ་རང་ཚོ་ཁང་པའི་གི་འགག་ང་ཚོ་འགག་ཕལ་སྐད་ལ་འགག་ཟེར་གི་རེད། དཔེ་ཆ་འདི་འདྲའི་ནང་ལ་ར་བ་ར་བ་འདི་འདྲ་བྲིས་གནང་གི་འདུག་ད་ཁང་པའི་འགག་འདི་ལ་ཁྱེད་རང་ང་སྐ་རགས་བཏང་བཅུག་གི་ཡིན། དེ་རིང་ཁྱེད་རང་གི་ཉེས་པའི་ཚོད་འདི་ཡིན་གསུངས་པ་རེད་ས། ད་ཁོ་རང་དཔེ་དེ་ཁོ་རང་ག་རེ་ཞུ་དགོས་རེད། གཅིག་གི་ད་སྐྱོ་སྣང་སེམས་སྐྱོ་སྣང་ཞེ་པོ་ཅིག་བྱུང་བ་རེད་ས་ཁོ་རང་། དེ་ནས་ཁོ་རང་ཕྱི་ལོགས་ལ་ཕྱིན་བྱས་འགག་འདི་ལ་ འགག་འདི་རིང་ཐུང་ག་ཚོད་ཡོད་མེད་ཕྱི་ལོགས་ནས་འདི་འདྲས་བལྟས་པ་རེད་ས། དེ་འདྲས་ལྟ་དུས་ཙ་ནས་ད་ང་དེ་སྐ་རགས་བཏང་དགོས་བྱུང་ན་ཉི་མ་ཉིན་གང་འགོར་ས་རེད་བསམ་ཁོ་རང་གིས་ཚོད་དཔག་བྱས་པ་རེད་ས། བྱས་ནས་ཨ་ནི་ད་སྐ་རགས་འདི་ཆུ་ལ་སྤྲད་བྱས་ཨ་ནི་དཀྲུག་དཀྲུག་བཏང་ནས་ཨ་ནི་གིས་ད་ཁྱེད་རང་སྐ་རགས་བཏང་གསུངས་པ་རེད་ས། དེ་ནས་ད་ཁོ་རང་ད་ད་ཁོ་རང་དེ་གཟའ་ཉི་མ་ལ་ད་སྐྱིད་པོ་བཏང་ཡག་གི་གོ་སྐབས་དེ་བརླག་པ་རེད་པ། དེ་ནས་ད་ཁོ་རང་མ་འདོད་བཞིན་དུ། མ་འདོད་བཞིན་དུ་ཨ་ནི་ཁོ་རང་སྐ་རགས་དེ་བཏང་ཡག་འགོ་བཙུགས་པ་རེད་ས། སྐ་རགས་བཏང་ཡག་འགོ་བཙུགས་པ་རེད་ས། དེ་ནས་ཁོ་རང་སྐ་རགས་བཏང་བསྡད་པའི་སྐབས་ལ། ཨ་ནི་དེ་འདྲས་ཁོ་རང་གི་མིག་གི་ཟུར་ནས་འདི་འདྲས་བལྟས་པ་རེད་ས། མིག་གི་ཟུར་ནས་འདི་འདྲས་བལྟས་པའི་སྐབས་ལ་ཨ་ནི་ཕ་ནས་ཐག་རིང་པོ་གཅིག་ནས་སྤུ་གུ་གཅིག་ཚུར་ཡོང་གི་ཡོད་རེད་ས། ཨ་ནི་སྤུ་གུ་འདི་ཉེ་རུ་ཉེ་རུ་ཉེ་རུ་སླེབས་དུས་ཨ་ནི་ཁོ་རང་གི་སྤུ་གུ་ཡོང་མཁན་འདི་ཁོ་རང་གི་གྲོགས་པོ་བེན་ཡིན་པ་ཧ་གོ་བ་རེད་ས། ད་བེན་ཡོང་གི་ཡོད་རེད་ད། བེན་གྱིས་ད་འཕྱ་ལད་རྒྱབ་ཀྱི་རེད་ད་ངོ་ཚ་བ་ལ་བསམ་ནས་ཁོ་རང་སེམས་ཁྲལ་བྱུང་བ་རེད་ས་ཁོ་རང་ལ། ད་འཕྱ་ལད་རྒྱབ་ཀྱི་རེད་ཨ་ནི་བསམ་ནས་ད་ངོ་ཚ་འཚེར་སྣང་འདྲ་ཅིག་བྱུང་། དེ་འདྲས་བྱུང་བ་རེད་ས། ཨ་ནི་བེན་ཉེ་རུ་ཉེ་རུ་ཉེ་རུ་སླེབས་ནས་ཨ་ནི་བེན་ད་ཀུ་ཤུ་ཅིག་ཟ་གི་ཟ་གི་ཡོང་གི་ཡོད་རེད་ས། བེན་ཀུ་ཤུ་ཅིག་ཟ་གི་ཟ་གི་ཡོང་གི་ཡོད་རེད་ས། ཨ་ནི་བེན་གྱིས་ཁྱེད་རང་གཟའ་ཉི་མ་ལ་བེན་གྱིས་ཊོམ་སོ་ཡེར་ལ། ཁྱེད་རང་གཟའ་ཉི་མ་ལ་ལས་ཀ་བྱེད་ཀྱི་ཡོད་པས་ལབ་པ་རེད་ས། ཁྱེད་རང་གཟའ་ཉི་མ་ལ་ལས་ཀ་བྱེད་ཀྱི་ཡོད་པས་ལབ་པ་རེད་ས། ཨ་ནི་ཁོ་རང་གིས་བེན་གྱིས་ལབ་པའི་སྐད་ཆ་འདི་གོ་མ་བྱུང་མདོག་མདོག་བྱས་ནས། ཨ་ནི་དང་དོད་ཆེན་པོ་བྱས་ནས་དང་དོད་ཆེན་པོ་བྱས་ནས་སྐ་རགས་བཏང་ནས་བསྡད་པ་རེད་ས། ཨ་ནི་བེན་གྱིས་ཡང་བསྐྱར་ཝེ་ཊོམ། ཁྱེད་གཟའ་ཉི་མ་ལ་ལས་ཀ་བྱེད་ཀྱི་ཡོད་པས་ལབ་པ་རེད་ས། ཨ་ནི་ཊོམ་གྱིས། ལས་ཀ་ཨེ། ལས་ཀ་ཨེ། འདི་ལ་ལས་ཀ་ཟེར་གྱི་རེད་པས་ལབ་པ་རེད་ས། དེ་ང་ལ་ཕ་མས་ལས་འགན་ཅིག་སྤྲད་པ་རེད། འདི་ང་ལས་འགན་འདི་སྤྲད་འོས་པ་གཟིགས་ནས་ཨ་ནི་ང་ལ་ལས་འགན་འདི་སྤྲད་པ་རེད། ངའི་ཨ་ནི་ལ་ངས་ལས་ཀ་འདི་བྱེད་ཐུབ་ཀྱི་རེད་བསམ་པའི་ཡིད་ཆེས་བརྟན་པོ་ཡོད་རེད། ཨ་ནི་འདི་འདྲའི་སྤུ་གུ་ཚོ་ལ་འདི་འདྲའི་གི་ལས་འགན་འཁྱེར་ཡག་གི་གོ་སྐབས་ཡང་ནས་ཡང་དུ་ག་པར་རག་གི་རེད་ལབ་པ་རེད་ས། དེ་ནས་ཁོ་རང་མུ་མཐུད་ནས་སྐ་རགས་བཏང་ནས་བསྡད་པ་རེད་ས། དང་དོད་ཆེན་པོ་བྱས་ནས་དོ་སྣང་ཞེ་པོ་ཅིག་ཨ་ནི་འདི་སྐ་རགས་བཏང་ཡག་འདི་སྐྱིད་པོ་ཞེ་པོ་ཅིག་ཡོད་པ་ནང་བཞིན་བྱས་བྱས་སྐ་རགས་བཏང་ནས་བསྡད་པ་རེད་ས། ཨ་ནི་བེན་ཁོ་ལ་བལྟས་བསྡད་པ་རེད་ས། བལྟས་བསྡད་བྱས། ཨ་ནི་ག་རེ་ཟ། ཊོམ་གྱིས་ཡང་དེ་འདྲའི་ས་ཆ་ཁ་ཤས་ལ་སྐ་རགས་ཡག་པོ་མ་དགོས་ས་དེ་འདྲས་ལ་ཡང་ཁོ་རང་གིས་དེ་སྐ་རགས་བཏང་སྐྱོར་བྱས། གཟབ་གཟབ་བྱས་ནས་དང་དོད་ཞེ་པོ་བྱས་ནས། ཨ་ནི་སྐ་རགས་བཏང་ཡག་བྱུང་ན་དཔེ་སྐྱིད་པོ་འདུག་མདོག་མདོག་བྱས་བྱས། སྐ་རགས་བཏང་པ་རེད་ས། ཨ་ནི་བེན་ཕ་གིའི་བསིལ་གྲིབ་ཀྱི་འོག་ལ་བསྡད་ས་ཅིག་ཡོད་རེད་ས། བསིལ་གྲིབ་དེའི་འོག་ལ་བསྡད་བྱས། ཨ་ནི་ཀུ་ཤུ་དེ་ཟ་གི་ཟ་གི་ཊོམ་ལ་བལྟས་བསྡད་ཡོད་རེད་ས། དེ་ནས་བེན་གྱིས་དེ་འདྲ་ལབ་ས། ང་ལ་ཏོག་ཙམ་བཏང་བཅུག་དང་། སྐར་མ་2་ང་ལ་བཏང་བཅུག་དང་ལབ་པ་རེད་ས། བེན་གྱིས་ཊོམ་ལ་ང་ལ་སྐ་རགས་ཏོག་ཙམ་བཏང་བཅུག་དང་ལབ་པ་རེད་ས། ཨ་ནི་ག་རེ་ཟ། ཊམ་གྱིས་ག་བ་ག་བ་འདི་འདྲ་བྱས་ན་འགྲིག་གི་མ་རེད་དེ་ང་ལ་བློས་བཀལ་ནས་ཨ་ནི་ང་ལ་བློས་བཀལ་ནས་ལས་ཀ་འདི་བྱས་བཅུག་པ་རེད། ཨ་ནི་ང་ལ་འདི་འདྲའི་གོ་སྐབས་ཡང་ནས་ཡང་དུ་རག་གི་མ་རེད། དེ་ནས་ཁྱེད་རང་ཚོ་ཡང་ད་ག་རེ་ཟ། ཡག་པོ་བྱས་ནས་བཏང་ཐུབ་ཀྱི་མ་རེད་འདི་འདྲས་ལབ་པ་རེད་ས་ཊམ་གྱིས། ཨ་ནི་བེན་གྱིས་འདུག་ལྟ་དུས་ཙ་ནས་ཊམ་གྱིས་དཔེ་དང་འདོད་ཆེན་པོ་བྱས་ནས་དཔེ་དང་འདོད་ཆེན་པོ་བྱས་ནས་སྐར་རྩིས་སྐ་རགས་བཏང་། ཨ་ནི་ཁོ་རང་སྐྱིད་པོ་ཞེ་པོ་ཅིག་ཊམ་ཁོ་རང་སྐྱིད་པོ་ཞེ་པོ་ཅིག་སྐ་རགས་བཏང་ཡ་བྱུང་ནས་སྐྱིད་པོ་ཞེ་པོ་ཅིག་འདུག་མདོག་མདོག་བྱས་ནས་ཁོ་རང་གི་རྣམ་འགྱུར་སྟོན་པ་རེད་ས། དེ་འདྲའི་སྟོན་ཙང་ཨ་ནི་བེན་གྱིས་སྐུ་མཁྱེན་སྐུ་མཁྱེན་ང་ཏོག་ཙམ་སྐ་རགས་བཏང་བཅུག་ད་ལབ་ས། ངས་ཁྱེད་རང་ལ་ཀུ་ཤུ་དེ་སྤྲད་དགོས་ལབ་ས། ཨ་ནི་ག་རེ་ཟ་ཊམ་གྱིས་མ་འདོད་བཞིན་དུ་ཨ་ནི་ཁྱེད་རང་ལ་ད་ཁྱེད་རང་ཨུ་ཚུགས་ཞེ་པོ་རྒྱག་གི་འདུག་ཨ་ནི་ངས་ཏོག་ཙམ་བཏང་བཅུག་གོ་ཟེར་ནས་ཨ་ནི་ཁོ་རང་གི་ཀུ་ཤུ་དེ་ཚུར་ལེན། ཨ་ནི་སིལ་དྲིལ་གྱི་འོག་ལ་ཀུ་ཤུ་དེ་བཟས་ནས་བསྡད་པ་རེད་ས། ཨ་ནི་བེན་གྱིས་སྐ་རགས་བཏང་ཡག་འགོ་བཙུགས་པ་རེད་ས། སྐ་རགས་བཏང་ཡག་འགོ་བཙུགས་པ་རེད་ས། དེ་ནས་ད་གུང་སེང་རེད་པ། སློབ་གྲྭ་ག་རེ་ཟ་སྤུ་གུ་ཚོ་སློབ་གྲྭར་འགྲོ་དགོས་མ་རེད་པ། སྤུ་གུ་ཁ་ཤས་ཡར་འགྲོ་མཁན་ཡོང་གི་ཡོད་རེད་ས། མར་འགྲོ་མཁན་ཡོང་གི་ཡོད་རེད་ས། ཨ་ནི་ཁོ་ཚོ་ཡོང་མཁན་དེ་ཚོས་ང་ལ་ཡང་སྐ་རགས་བཏང་ཡག་གི་གོ་སྐབས་སྤྲད་ད་ཟེར་ནས་ཁོ་རང་ཚོ་ལ་ཡོད་པའི་ཅ་ལག་དེ་ཚོ་ཚང་མ་ཊམ་ལ་སྤྲད། ཨ་ནི་ཊམ་གྱིས་ཁོ་ཚོ་ལ་སྐ་རགས་བཏང་བཅུག་ཨ་ནི་སྐ་རགས་བཏང་བཅུག་ཨ་ནི་ཊམ་ཁོ་རང་ཕ་གིའི་སིལ་དྲིལ་གྱི་འོག་ལ། སིལ་དྲིལ་གྱི་འོག་ལ་ཀུ་ཤུ་ཟ་གི་ཟ་གི་ཨ་ནི་ཁོ་ཚོའི་གི་ཅ་ལག་ཚང་མ་ཚུར་ལེན། ཁོ་རའི་ལས་ཀ་དེ་སྤུ་གུ་གཞན་དག་ལ་བསྐུལ། བྱས་བྱས་ཨ་ནི་དེ་ནས་སྐ་རགས་ཡག་པོ་བཏང་པ་མ་ཟད་སྐ་རགས་ཐེངས་གསུམ། ད་འདི་ལ་ག་འདི་ལ་སྐ་རགས་ཐེངས་གསུམ་བཏང་བྱས། ཨ་ནི་ད་ཁོ་ལ་རོགས་པ་མང་པོ་ཡོད་རེད་པ། ཨ་ནི་ལས་ཀ་ཡག་པོ་ཡང་ཚར། མགྱོགས་པོ་དང་ཡག་པོ་ཡང་མགྱོགས་པོ་ཡང་ཚར་བ་རེད་ས། ཨ་ནི་ཡག་པོ་ཡང་བྱུང་བ་རེད་ས། ཨ་ནི་ཁོ་ཚོ་ད་སྤུ་གུ་འདི་ཚོ་སོ་སོ་སོའི་ནང་ལ་ལོག་ཕྱིན་པ་རེད་ས། ཨ་ནི་ཊམ་གྱིས་ཨ་ནི་ང་ལས་ཀ་བྱས་ཚར་བ་ཡིན། སྐ་རགས་བཏང་ཚར་བ་ཡིན་ལབ་ས། ཨ་ནི་ཡིད་མ་ཆེས་པ་རེད་ས། དུས་ཚོད་ཐུང་ཐུང་འདི་འདྲ་ཅིག་ལ་ཁོས་སྐ་རགས་ག་པར་བཏང་ཚར་གི་རེད་བསམ་ནས་ཕྱི་ལོགས་ལ་ལྟ་ག་ཡོང་དུས་ཨ་ནི་སྐ་རགས་དཔེ་ཡག་པོ་བཏང་བཞག་རེད་ས། དེ་ནས་ཨ་ནི་གིས་ཨོ་ཁྱེད་རང་དེ་རིང་ལས་ཀ་དཔེ་ཡག་པོ་བྱས་ཤག་ཟེར་ནས་ད་ཀུ་ཤུ་ཅིག་སྤྲད་པ་རེད་ས། ཀུ་ཤུ་ཅིག་སྤྲད་པ་རེད་ས། ཨ་ནི་ཀུ་ཤུ་འདི་ལེན་ག་འགྲོ་ཞོར་ལ་ཡང་ཊམ་གྱིས་ཤེལ་དམ་ནང་ལ་ལག་པ་བརྒྱུད་ནས་བྱེ་མ་སྐ་རགས་ད་དེ་དུས་དེང་སང་ནང་བཞིན་ཟ་ཡག་འདྲ་མི་འདྲ་ཡོད་མ་རེད་པ། བྱེ་མ་སྐ་རགས་ཟ་ཡག་བྱུང་ནས་དཔེ་ཞིམ་པོ། ཀུ་ཤུ་རག་ན་ཡང་ད་དེ་སྐབས་ལ་དཔེ་རྩ་ཆེན་པོ་བརྩི་གི་ཡོད་པ་འདྲ། འོ་འདི་འདྲ་ད་དེ་ཞུ་ཡག་ག་རེ་རེད་ཟེར་ན། འདི་སོ་སོའི་རྣམ་འགྱུར་དང་། དེ་ད་ལྟ་མཱག་ཊོན་གྱི་སྒྲུང་འདིའི་སྙིང་དོན་འདི་འདྲ་ཅིག་མེད་འགྲོ་བསམ་གྱི་འདུག་ཁྱེད་རང་བཀའ་མོལ་གནང་མཁས་པོ་ཡོད་ན། ཁོ་རང་ཚོའི་བསམ་ཚུལ་འགྱུར་བ་བཏང་ཐུབ་ཀྱི་རེད་གསུང་གི་ཡོད་པ་འདྲ། བཀའ་མོལ་གནང་མཁས་པོ་ཡོད་ན། དེ་ནས་ད་ང་རང་ཚོ་མི་དཀྱུས་མ་ད་ང་འབྲོག་པའི་ནང་མི་ཚང་ནས་རེད། ཨ་ནི་ཕལ་ཆེ་བ་ཞིང་པ་དང་འབྲོག་པ་རེད་པ། བྱེད་དུས་ང་རང་ཚོ་བཀའ་མོལ་གནང་པའི་སྐབས་ལ་ཨ་ནི་མི་རིགས་གཞན་ལ་མེད་པའི་ཞེ་ས་ཞིག་ཟེར་མཁན་ཅིག་ཡོད་རེད། དེ་མཉམ་དུ་ཞེ་སའི་མཉམ་དུ་བཀའ་མོལ་གནང་སྟངས་དེ་ཏོག་ཙམ་ཅིག་བསྐོར་ནས་གསུང་ཡག་དེ་འདྲའི་ཏོག་ཙམ་སྦྱོང་བརྡར་བྱེད་དགོས་ཀྱི་ཡོད་ས་རེད། དེ་ནས་གཉིས་ནས་ང་ཚོས་ད་ལྟ་བོད་པའི་སྒྲུང་བཤད་པའི་སྐབས་ལ་ གཅིག་གི་དེའི་སྐབས་ལ་གནམ་གཤིས་ག་འདྲས་ཡོད་རེད། གནམ་གཤིས་ག་འདྲས་ཡོད་རེད། ཁོ་རང་གི་རྣམ་འགྱུར་ག་འདྲས་སྟོན་གྱི་ཡོད་རེད། དེ་ཚོ་འགྲེལ་བཤད་རྒྱབ་ཀྱི་ཡོད་མ་རེད་ད། དེ་ང་ཚོའི་སྒྲུང་བཤད་ཡག་གི་རྩལ་འདི་ཏོག་ཙམ་ཅིག་མ་འདང་པའི་བཟོ་འདྲ་པོ་ཅིག་འདུག་ཨ་ནི་མ་འོངས་པ་ལ་དེ་འདྲའི་ཁྱེད་རང་ཚོ་སྒྲུང་འདི་འདྲའི་བྲིས་དགོས་བྱུང་ན། དེ་ནུབ་ཕྱོགས་པའི་རྩོམ་པ་པོའི་སྒྲུང་འབྲི་སྟངས་ལ་ཏོག་ཙམ་ཅིག་ལེགས་ཆ་དེ་འདྲའི་སྒྲུབ་དགོས་ཡ་ཕལ་ཆེར་ཡོད་ས་རེད། དེ་འདྲ་བྱས་བྱས། ཨ་ནི་དེ་རིང་ཀྲོམ་སོ་ཡར་གྱི་སྒྲུང་མདོར་བསྡུས་ཅིག་ཁྱེད་རང་ཚོ་ལ་ཞུས་པ་ཡིན། ངའི་བརྙན་ཐུང་འདི་མཚམས་མཚམས་ཏོག་ཙམ་རིང་དྲགས་ཀྱི་ཡོད་ས་རེད། ཨ་ནི་དེ་རིང་འདི་རང་ལ་མཚམས་བཞག་གི་ཡིན། ཐུགས་རྗེ་གནང་།